སྐད་དང་ཡི་གེ་མི་རིགས་ཀྱི་བླ་སྲོག་ཡིན། ཚང་མས་བོད་སྐད་མང་ཙམ་རྒྱག་རོགས་གནང་། ཧོ་པོ། ལུང་པ་འདི་མིང་ག་ཟེར་རེད། ལུང་པ་འདི་མིང་ག་ཟེར་རེད། གོང་ཁ་ཤན། ང་རྫོང་། གང་ཉོ་བ་ཡོད་ཚོ། དྲི་བ་ཁ་ཤས་ཤིག་རྒྱབ་རོགས། དྲི་བ་ཁ་ཤས་ཤིག་ཡོད། དྲི་བ་ཁ་ཤས་ཐིག་སོང་། ཁྱེད་རང་ཚོ་ག་རེ་ཉོ་ན་ཉོ་རོགས་གནང་། ང་རེ་དྲན་ཉིན། ངོ་། གང་གོ་ན་ལེ། བོད་ཡུལ་ཡ་དབྱངས་གསལ་ག་ཚོད་ཡོད་རེད། བཞི། དབྱངས་གསལ། དབྱངས་དང་གསལ་བྱེད་བསྡོམས་ན། དབྱངས་གསུམ་དང་། 30 ག་ཚོད། གསུམ་གསུམ། དབྱངས་ཡ་རོགས་ད་ག་ཚོད་རེད། 30 ག་ཚོད། 34། དབྱངས་ག་ཚོད། བཞི། ག་རེ། གི་གུ། འགྲེང་བུ། ག་རེ། དབྱངས་བཞི། གི་གུ་ཞབས་ཀྱུ་འགྲེང་བུ་ན་རོ། ཨ་ནི་གསལ་བྱེད། གསལ་བྱེད་ག་ཚོད་རེད། 30། 30 ག་རེ། ཀ་ཁ་ག་ང་ཅ་ཇ་ཇ་ཉ་ཏ་ཐ་ད་ན་པ་ཕ་བ་མ་ཙ་ཚ་ཟ་འོ་ཤ་ཟ་ཧ་ཡ་ར་ལ་ཤ་ས་ཧ་ཨ། Nice. དུས་ཚིགས་ག་རེ། དབྱར་ཁ་དཔྱིད་ཀ་སྟོན་ཀ་དགུན་ཁ། ཨོ་རེད། འོ་འདུག་ཁྱེད་རང་ཚོ་སློབ་སྦྱོང་ཡོ་བྱད་ཡག་པོ་ཉོས། ཟ་ཡག་འཐུང་ཡག་གཅིག་ཙམ་གཉིས་ཙམ་ཉོས། མང་པོ་ཉོས་ན་ཡང་། སློབ་གྲྭ་ནང་ཉི་མ་ག་ཚོད་བསྡད་ཡོད་རེད། ཉི་མ་ལྔ་རེད་པ། ཁྱེད་རང་ཚོ་སློབ་སྦྱོང་ཡོ་བྱད་ག་རེ་སྐོར་ལེན་ཤེས། བོད་ཡིག་དང་པོ་གསར་གཏོད་བྱེད་མཁན་སུ་རེད། ཐོན་མི་སམ་བྷ་ཊ། ཨོ་ཡ། ལྕགས་ཟམ་དང་པོ་བསྐྲུན་མཁན་སུ་རེད། ལྕགས་ཟམ་དང་པོ་བསྐྲུན་མཁན། ཧ་གོ་མེད་པས། གྲུབ་ཐོབ། གྲུབ་ཐོབ་ཐང་སྟོང་རྒྱལ། ཐང་སྟོང་རྒྱལ་པོ་རེད་པ། མཁར་ལ་སྔ་བ། ཡུམ་བུ། མཁར་ལ་སྔ་བ་ཡུམ་བུ་ལྷ་ཁང་། ཡུམ་བུ་ལྷ་ཁང་རེད་པ། དགོན་པ་དང་པོ་དེ་ག་བ་རེད། དགོན་པ་དང་པོ་དེ། ཡུམ་བུ་ལྷ་ཁང་། དགོན་པ་དང་པོ། ཕོ་བྲང་། དགོན་པ་དང་པོ། གྲོང་ལ་སྔ་བ། མོན་གྲོང་ཤར་པ། མོན་གྲོང་ཤར་པ་རེད་པ། འོ་ད་ཁྱེད་རང་གཉིས་ཅ་ལག་བསྡམས་ཤིག་ཚེའུ་མ་པ་ཤོག་ཤིག་གང་ཚེ་ཡང་ག་རེ་ཉོ་ཡོད། 笔记本 ཟེར་དེ་བོད་སྐད་བརྒྱབ་ན་ག་རེ་ཟེར་དགོས་རེད། ཟིན་བྲིས་དེབ། ཟིན་བྲིས་དེབ་རེད་པ། དཔེ་མི་སྲིད་ཡག་པོ་འདུག 笔记本 ལ་ཡ་བོད་སྐད་བརྒྱབ་ན་ག་རེ་ཟེར་དགོས་རེད་ཟེར། ཟིན་བྲིས་དེབ། ཟིན་བྲིས་དེབ་རེད་པ་ཡ། ཁྱེད་རང་གཉིས་ལེན་ཤིག་སོ་སོ། གཅིག་པ་ལེན་གས། ཡིན་གཅིག་པ་འདུག་ག་གཞན་པའི་ག་རེ་དགོས། 北京方便面 ལ་བོད་སྐད་བརྒྱབ་ན། སྟབས་བདེ་ཐུག་པ། 北京 ཟེར་དེ། པེ་ཅིང་། ང་ཚོ་ནམ་རྒྱུན་རྒྱལ་ས་ག་རེ་ཟེར་རེད་བོད་བརྒྱབ་ན། རྒྱལ་ས་པེ་ཅིང་། རྒྱལ་ས་པེ་ཅིང་ཟེར་རེད་པ། ཨ་ག་རེ་འདུག་ཅེ། 北京方便面 ལ་ཡ་བོད་སྐད་བརྒྱབ་བཏང་ས་ག་རེ་ཟེར་འདུག་རྒྱལ་ས་པེ་ཅིང་སྟབས་བདེ་ཐུག་པ། རྒྱལ་ས་པེ་ཅིང་གི་སྟབས་བདེ་ཐུག་པ། པེ་ཅིང་གི་སྟབས་བདེ་ཐུག་པ་རེད་པ། ཨོ་ཡ། གཞུག་གུ་དེ་ཞུ་འདོད་པའི་སྐད་ཆ་ག་རེ་ཡོད་ན། ང་ཚོ་ཚང་མས་བོད་སྐད་མང་ཙམ་སྦྱོང་དགོས་པ། དུས་རྒྱུན་དུ་རེད་པ། ཐུགས་རྗེ་ཆེ། ཨོ་ཡ། དཀའ་ལས་བྱུང་སོང་། ག་རེ་ཟེར་རེད། ནམ་རྒྱུན་དེ་ག་རེ་ཟེར་རེད། ཧུ་ཉོ། ད་བོད་སྐད་བརྒྱབ་མེད་ན། 红 ཟེར་ན་ག་རེ། དམར་པོ། དམར་པོ། 牛 ཟེར་ན། གནམ། གླང་གོག་རེད་པ། དེ་གཉིས་བརྗེ་པོ་སློག་པ་ཡིན་ན་红牛 ཟེར་ན། གནམ་གོག་དམར་པོ། གླང་གོག་དམར་པོ། འོ་ད་ག་རེད། གྲོགས་པོ་ར་ཅ་ལག་ཡོད་པ་དེ་འགའ་བྱས། དེ་ནས་ཡར་ཤོག་ཨ། གྲོགས་པོ་རང་དེ་ཤོག་ནམ་རྒྱུན་ང་གཉིས་ཀྱིས་དེ་ག་རེ་ཟེར་རེད། 北京方便面。 北京方便面 ཟེར་རེད་པ། བོད་སྐད་བརྒྱབ་པ་ཡིན་ན། 方便面。方便面。 པེ་ཅིང་གི། པེ་ཅིང་གི་སྟབས་བདེ་ཐུག་པ། པེ་ཅིང་གི་སྟབས་བདེ་ཐུག་པ་ད་ག་རེད། 北京方便面 ཟེར་ན་པེ་ཅིང་གི་སྟབས་བདེ་ཐུག་པ་རེད་པ། དཔེ་མི་སྲིད་པ་ཡག་པོ་འདུག་ནམ་རྒྱུན་རྒྱ་སྐད། ང་ཚོ་ནམ་རྒྱུན་དེ་ཡ་རྒྱ་སྐད་བརྒྱབ་ན་ག་ཟེར་རེད། 冰红茶。 冰红茶 རེད་པ། ད་བོད་སྐད་བརྒྱབ་པ་ཡིན་ན། འཁྱག་པའི་ཇ་དམར་པོ། འཁྱག་ཇ་དམར་པོ། འཁྱག་ཇ་དམར་པོ། ཡག་པོ་འདུག་གྲོགས་རང་དཔེ་མི་སྲིད་པ་ཡག་པོ་འདུག་ནམ་རྒྱུན་བཙུགས་དེ་བོད་སྐད་རྒྱབ་ཡོད་པས། ནམ་རྒྱུན་ཕ་མས་ཁྲིད་ཐུབ་པ་དེ་དུས་ཙམ་པ་མང་གི་རྒྱ་སྐད་རྒྱག་གི་རེད། བོད་སྐད་རྒྱག་གི་རེད། ཕ་མ་མཉམ་པོ་ལ་བོད་སྐད་རྒྱག་སོ་སོ་གཞུག་གུ་དེ་ཤོད་འདོད་པའི་སྐད་ཆ་ག་རེ་ཡོད། སྐད་དང་ཡི་གེ་མི་རིགས་ཀྱི་བླ་སྲོག་ཡིན། ཚང་མས་བོད་སྐད་མང་ཙམ་རྒྱག་རོགས་གནང་། ཨོ་ཡ། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། སྐེ་ལ་ཡ་ཞེ་ས་བྱས་ན། མགུལ། ད་ག་རེད། ལག་པ་ཞེ་ས་བྱས་ན། ཕྱག་རྐང་པ་ཞེ་ས་བྱས་ན། ཞབས། ཨོ་རེད། ཁྱེད་རང་ཚོ་སློབ་སྦྱོང་གི་ཡོ་བྱད་ག་རེ་དགོས་ན་ག་རེ་དགོས་ན་ལས་ག་རེ་ཁྱེར་ཤིག་སོ་སོའི་མི་ཚེ་འདིའི་ནང་ལ་ཡ་བཀའ་དྲིན་ཆེ་ཤོས་ཀྱི་མི་གཅིག་བདམས་ཟེར་ན་སུ་དང་། ཕམ། པ་ཕ་དང་ཨ་མ་རེད་པ། སོ་སོ་བཀའ་དྲིན་ཆེ་ཤོས་སུ་རེད་དོ། ཕམ། སོ་སོ། ཕམ། ཨ་ནི་བཀའ་དྲིན་ཆེ་ཤོས་ཀྱི་མི་གཉིས་པ་དེ་བདམས་ཟེར་ན། དགེ་རྒན། སོ་སོ། དགེ་རྒན། སོ་སོ། དགེ་རྒན། ཕ་མ་བཀའ་དྲིན་ཆེན་པོ་ཡོད་ཡག་གི་རྒྱུ་མཚན་ག་རེ། ཕ་མ་ཆུང་དུས་ནས་ང་གསོས་པའི་བཀའ་དྲིན་དེ་བརྗེད་མི་སྲིད་ཟེར་འདྲ། བརྗེད་ཡག་ཡོད་མ་རེད་པ། ད་ག་རེད་ད་ག་རེད། སོ་སོ་ཞིག་ན། ཕ་མ་བཀའ་དྲིན་ཆེ་ཤོས་བྱེད་དགོས་ཡ་རྒྱུ་མཚན་ག་རེ། ཕ་མས་ང་ཚོ་ཚེ་སྲོག་དེ་གནང་བ། ཚེ་སྲོག་གནང་བ་རེད་བ། སོ་སོ་བྱས་ན་ཕ་མ་བཀའ་དྲིན་ཆེ་ཤོས་བྱེད་ཡ་རྒྱུ་མཚན་ག་རེ། ཕ་མ་ཆུང་དུས་བར་བར་ནས་ང་ཚོ་གསོ་བ་རེད། ཨ་ནི། རྗེས་མ་ཕ་མ་ཡ་དྲིན་ལན་འཇལ་ཡ་དང་ཕ་མ་ཡ་བཤད་བསམ་པའི་སྐད་ཆ་འདྲ་ཡོད་པས། ཕ་མ་དེ། ཕ་མ་སྐུ་ལས་ཁག་སོང་དེ་ནས། ཕ་མ་རང་ཆེབ་ཆགས། ཕ་མ་དྲིན་ལན་འཇལ་རྒྱུ་ཡིན། བྱེད་ཡ་ཡིན་ཟེར་བ་སོ་སོ། ཕ་མས་ང་ཚེ་སྲོག་དེ་གནང་བ་ཐུགས་རྗེ་གནང་། ངས་བུ་མོ་ང་རང་ཆེབ་ཆགས་ངས་ཕ་མ་དྲིན་ལན་དེ་འཇལ་གྱི་ཡིན། འོ་རེད། སོ་སོ། ཕ་མ་ཆེབ་ཆགས་དེ་སོ་སོའི་བཀའ་དྲིན་འཇལ་མི་སྲིད་པ་ཡིན། བཀའ་དྲིན་དེ་བརྗེད་མི་སྲིད་པ་ཡིན་ཟེར་བ། འཇིག་རྟེན་འདིའི་སྒང་ལ་ཡ་ལྷ་གསོན་པོ་དེ་སུ་རེད། ཕ་མ། འཇིག་རྟེན་འདིའི་སྒང་གི་ལྷ་གསོན་པོ་དེ་སུ་རེད། ཕ་མ། སུ་རེད། ཕ་མ། ཕ་མའི་བཀའ་དྲིན་རི་ལས་མཐོ་གི་རེད་པ། ཕ་མའི་བཀའ་དྲིན་དེ་ཆུ་ལས་རིང་གི་རེད་པ། བྱས་ཙང་མ་འོངས་པར་སློབ་སྦྱོང་ཡག་པོ་བྱས་བོད་སྐད་ཡག་པོ་རྒྱབ་བྱས་ཕ་མའི་བཀའ་དྲིན་གསོ་ཡ་དེ་ཨང་དང་པོ་རེད་པ། འོ་ཡ། ཁྱེད་རང་ཚོ་དཀའ་ལས་ཁག་སོང་གོ། མི་སྒེར་རྩིས་རྒྱབ་ཚར། ཁྱེད་རང་ཚོ་ནི་མ་ཁྱེད་བཞིན་ད་གིན་རྒྱ་མོ་མིག་བསྟན་ཚེ་བྱས། ཤོད་འདོད་པའི་སྐད་ཆ་ག་རེ་ཡོད་ན། སྐད་དང་ཡི་གེ་ནི་མི་རིགས་ཀྱི་བླ་སྲོག་ཡིན་པས་ང་ཚོས་བོད་སྐད་དེ་མང་ཙམ་སྐྱོན་དགོས་ན། རྩེ་གྲ། འོ་ཡ། དཀའ་ལས་ཁག་སོང་། དེ་རྒྱུགས་ཤོག་མ་དགོས་པས། རྒྱུགས་ཤོག་རེ་རེ།